ཁྱོད་རང་གི་དེ་ཚང་མ་དེ་ངོ་སྤྲོད་ཅིག་བཟོ་ན་དགོན་གྱི་ཚོ། དེ་ད་དེ་ནས་ལས་ནི་དེ་འཇག་མ་རྟ་ལྷང་འཇག་མ་རྟ་ལྷང་ལ་ནི་དེ་ནི་ད་རྗེས་དུ་བྱ་རྡོ་རྟ་ཐོ་རེ་ཆེ་རེ་ནི་དེ་ནི་གོན་ཞུ་ནི་དེ་ནི་འདི་ལས་ནི་འབུ་རི་སྣམ་བུ། ད་ནི་འདི་དུ་ནི་ཆ་འདྲ་ཡི་སྐྱིད་དེ་དེ་ནི་ཕྱུ་པ་དེ་ནི། ཕྱུ་པ་དམར་དམར་གོན་རེད། ནག་ནག་གོན་རེད། ཕྱུ་པ་ཆེ་དང་མི་མེད་དེ་འདྲའི་གོན་རེད། དེ་འབུ་རི་སྟོད་གོས་ལ་དེ་ཀ་ཀ་ནི་སྐྱེ་བོ་གོན་རེད། དེ་དེ་ཁ་དེ་རྒྱ་གར་ཤ་མོ་གོན། དེ་ལྟ་བུ་ད་སོང་ཡིན་དེ་ལྟ་སོང་དེ་ལྟ་བྱེད་རེད་ནས་ད་འདུག་འཛོམས་འཛོམས་མ་དེ་དེ་འདྲའི་དགོས་རེད། ཨོ་དེ་འདྲ་ཡིན་ལ། ཨོ་ལྟ་བྱེད་རེད། གོན་པ་དེ་འདྲ། ཨོ་འོ་མ་དེ་འདྲ་ཡིན། ཨོ་སྤོ་རྫོང་གི་ཆ་ལུགས་དེ་ད་དེ་འདྲ། ཨོ་ད་སྤོ་རྫོང་གི་ད་ཆ་ལུགས་དེ་ད་ནི་དེ་ད་ཆ་ལུགས་ཨེ་འདྲ་རེད། ཨོ་ཆ་ལུགས་དེ་འདྲ་ཡིན་ཟེར་ར། དེ་ཆ་ལུགས་དེ་ཡིན་དེ་ད་ད་སོང་ལ་ཡིན་དེ་ད་སོང་དེ་ཧང་དེ་ད་ད་སོང་ཕྱི་ཐོག་ཕེབས་ནས་ཐོག་མ་ཞིག་ད་ནི་ད་ནང་ཡིན་འདི་འགྱོ་ད་ནི་དུ་འདི་བཟོ་དོན་དོན་འདི་དེ་དེ་བོ་དེ་ནི། ཨོ་ད་སོང་དེ་ནི་རྟ་རྒྱུག་དེ་དུས་ཆེན་དང་དེ་འདྲ་དེ་ད་ནི་ཚང་མ་དེ་ཚང་མ་ཞིག་ད་ནི་ཚང་མ་དེ་ཉོ། ཨོ་དེ་འདྲ་ཉོ་རེད། ཨོ་ཉོ་རེད། ཡ་ལགས་སོ་ལགས་སོ་ལགས་སོ། ཨོ་དེ་དེ་ཚོ་དེ་ལྟ་བུ་ཚང་མ་དེ་དེ་འདྲ་ཡ་དེ་ད་དེ་བོ། དེ་ད་སོང་དེ་ང་ལས་རྒྱུན་དེ་བ་དེ་དེ་རྒྱུན་དེ་པི་བཟོ་ན་དེ་འདྲའི་རུང་ད་ད་སོང་དེ་དེ་ད་ག་ས་ག་རེ་ཤོག་དང་དེ་ཉོ་དེ་ད་ཕ་ཕ་རེ་ན་དེ་འོང་གང་ཞིག་མི་འདྲ་རེ་ནུ་ཉོ་མ་ད་པོ་ཁོང་ཁ་ཁོ་ལས་དེ་ནི་ནུ་ཚང་མ་དེ་དེ་ད་ཕ་རེ་ཐོ་དེ་དེ་ཉོ་འོང་རེ་ག་སོ་ཁྱུ་ཁ་ག་ཡིན་ན་དེ་ན་ཧང་ཡོད་ལེ་ལ་ཉོ་འོང་རེ། ཨོ་ལགས་སོ་ལགས་སོ། དེ་འབུ་རི་སྟོད་གོས་དང་འབུ་རི་ཁྱུ་དེ་ནི་སྣམ་བུ་དང་དེ་ནི་ཕྱུ་པ་དང་དེ་ཚང་མ་དེ་ནི་གོ་ནས་སོ་དེ་ན་འདི་ན་བཟོ་འོང་རེ། ཨོ་ལགས་སོ།